ལྦུ་ཆང་ཁ་ལ་བཟུང་བའི་རོ་མངར་བ་ཉམས་སུ་མྱོང་ན་ཡང་སྣ་མི་ཤེས་པ་ལྟར། དབང་གི་ཡེ་ཤེས་སེམས་ཀྱི་གནས་ལུགས་བདེ་སྟོང་དུ་ཤར། དེ་ཤར་བས་སྣང་རུ་མེད། བསམ་དུ་མེད། བརྗོད་དུ་མེད་པས་སྨྲ་བསམ་བརྗོད་བྲལ། གནས་ལུགས་གཤིས་ཁོ་རང་སྣང་བ་བསམ་པ་བརྗོད་པ་ལ་སོགས་པ་ཡིད་དཔྱོད་ཀྱི་མཚན་མ་མཐའ་དག་ལས་ངོ་བོ་ཉིད་ཀྱིས་འདས་པ་རེད། བླ་མས་ངོ་སྤྲོད་པའི་སྐབས་སུ་གནས་ཚུལ་ལོགས་ཀ་རེད། སློབ་མའི་གི་རྒྱུད་ཚོད་ལ་བརྟེན་ནས་ཐ་སྙད་ཚིག་རྗོད་བྱེད་ལ་སོགས་པ་ལ་བརྟེན་ནས་ངོ་སྤྲོད་ཀྱི་ཡོད་རེད་དེ། ཡིན་ན་ཡང་རང་བྱུང་ལྷན་ཅིག་སྐྱེས་པའི་ཡེ་ཤེས་བརྗོད་བྲལ། ལྷན་ཅིག་སྐྱེས་པའི་ཡེ་ཤེས་ཚིག་ལས་འདས་པ། རྗོད་བྱེད་ལས་འདས་པ། ལྟ་བ་སྒོམ་པ་སྤྱོད་པ་མཐའ་དག་ལས་འདས་པའི་མདོར་ན་མཚན་མའི་ཡིད་དཔྱོད་མཐའ་དག་ལས་འདས་པ་གི་གཤིས་སམ་ངོ་བོ་དེ་སེམས་ཅན་ཐམས་ཅད་ཀྱི་ཤེས་རྒྱུད་རེད། ཡིན་ལུགས་རེད། གནས་ལུགས་རེད། ཡིན་ན་ཡང་དེ་དཔེ་དང་ཐ་སྙད་ཀྱི་ཐོག་ནས་མཚོན་ཙམ་ཞིག་རེད་མ་གཏོགས། བླ་མས་ངོ་བོ་སྟོང་པ་རེད་ཟེར་བའི་སྐབས་སུ་ངོ་བོ་སྟོང་པ། གསལ་བ་རེད་ཟེར་དུས་གསལ་བ། དེ་བསྒོམ་ན་གནས་ལུགས་མ་རེད། དེ་མཚོན་བྱེད་ཞིག་རེད། མཛུབ་མོ་གིས་ནམ་མཁའ་འདི་ནམ་མཁའ་རེད་ཟེར་ནས་སྟོན་ཙམ་ཞིག་རེད། མཛུབ་མོས་ནམ་མཁའ་འདི་ནམ་མཁའ་ཟེར་དུས་ང་ཚོ་ཡར་ཞིག་ལྟ་གི་ཡོད་རེད་མ་གཏོགས། ནམ་མཁའ་མཐོང་ཡག་ཡོད་མ་རེད། ཡིན་ན་ཡང་མཛུབ་མོའི་བརྡས་ནམ་མཁའ་མཚོན་ཙམ་ཞིག་གི་དཔེ་དེ་དང་འདྲ་བ། རྗོད་བྱེད་ཐ་སྙད་དཔེ་མན་ངག་གདམས་ངག་དེ་བཞིན་དུ་ལ་དབང་གི་དཔེར་ན་བུམ་དབང་གསང་དབང་ཤེར་དབང་ཚིག་དབང་རིན་པོ་ཆེ། དེ་བཞིན་དུ་རྫོགས་པ་ཆེན་པོའི་སྐབས་སུ་ལ་རིག་པ་རྩལ་གཅིག་གི་དབང་། ཕྱག་རྒྱ་ཆེན་པོའི་སྐབས་སུ་ལ། དེ་ནས་བྱིན་རླབས་འཕོ་བའི་དབང་ལ་སོགས་པའི་གི་རིམ་པ་ག་ཚོད་ཅིག་ཡོད་པ་ཡིན་ན་ཡང་དེ་ཚོའི་མཚོན་བྱེད་ཙམ་ཞིག་རེད་མ་གཏོགས་གནས་ལུགས་དེ་མཚོན་ཐུབ་ཀྱི་མ་རེད། དཔེར་ན་བུ་རམ་ལ་སོགས་པ་མངར་མོ་གི་རོ་དེ་སོ་སོས་མྱོང་གི་རེད། ཡིན་ན་ཡང་། ཇི་བཞིན་དུ་མྱོང་བའི་གི་མྱོང་ཚོར་དེ། མངར་མོའི་གི་བྲོ་བ་དེ་ཇི་བཞིན་དུ་ཐ་སྙད་དང་ཚིག་གི་ཐོག་ནས་མཚོན་མི་ཐུབ་པ། བརྗོད་མི་ཐུབ་པ། དཔེ་དེ་ཙམ་ཞིག་གིས་ཨ་ནི་གནས་ལུགས་དེ་དེ་རང་རེད། དེ་གསུངས་ཡོང་དུས་ད་དུས་རྒྱུན་དུ་ནས་སྤྱིར་བཏང་ད་ལྟ་འདིའི་སྐབས་སུ་གཅིག་པུ་མ་རེད། ཅིག་གི་འགྲོ་འདུག་གི་སྤྱོད་ལམ་ཐ་མལ་པའི་སྤྱོད་ལམ་ནང་ལ་མ་ཤོར་བ་ཅིག་དགོས་ཀྱི་ཡོད་རེད། དབང་གི་ཉམས་ལེན་བྱེད་མཁན་ཚོ། སྔགས་ཀྱི་ཉམས་ལེན་བྱེད་མཁན་ཚོ་གིས་དུས་རྒྱུན་དུ་ལ་ལུས་ངག་ཡིད་གསུམ་འགྲོ་འདུག་གི་སྤྱོད་ལམ་ཡིན་ན་རེད། ངག་གི་སྨྲ་བརྗོད་ཀྱི་སྤྱོད་ལམ་ཡིན་ན་རེད། སེམས་ཀྱི་བསམ་བློ་གི་སྤྱོད་ལམ་ཡིན་ན་རེད། ལུས་ངག་ཡིད་གསུམ་གྱི་སྤྱོད་ལམ་གང་བྱས་པ་ཡིན་ན་ཡང་ཐ་མལ་ནང་ལ་མ་ཤོར་བ་ཅིག་དགོས་ཀྱི་ཡོད་རེད། འདི་གནད་འགག་ཆེན་པོ་རེད། དབང་ཞུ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 ། དབང་གི་རིམ་པ་ལ་ཉམས་ལེན་བྱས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 ། ཡིན་ན་ཡང་ཐ་མལ་པའི་གི་སྤྱོད་ལམ་ནང་ལ་ཤོར་སོང་ན་ལུས་ངག་ཡིད་གསུམ་འདི་དབང་དོན་གོ་མ་ཆོད་པ་རེད། དེ་འདྲ་ཡིན་དུས་དབང་ཞུ་བཞིན་ཞུ་བཞིན། དཔེར་ན། བླ་མའི་གི་དབང་ཡིན་ན་རེད། ད་ནི་ཡི་དམ་གྱི་ལྷ་ཡི་དབང་ཡིན་ན་རེད། ཆོས་སྐྱོང་སྲུང་མའི་དབང་། རྩ་བ་གསུམ་གྱི་དབང་གང་ཞུས་པ་ཡིན་ན་ཡང་རང་ཉིད་དབང་དེ་གི་ནང་ལ་ཕར་འཇུག་ཐུབ་དགོས་ཀྱི་ཡོད་རེད། དབང་དེ་གི་ནང་ལ་འཇུག་ཡག་ལ་ཉམས་ལེན་གྱི་ཅིག་གི་རྨང་གཞི་འདྲ་པོ་དང་ཅིག་གི་གནད་འདྲ་པོ་དེ་ག་པར་ཐུག་ཡོད་རེད་ཟེར་ན། ཨ་ནི་ལུས་ངག་ཡིད་གསུམ་དེ་ཐ་མལ་པ་མ་ཤོར་བ། དག་པ་ལྷ་ཡི་སྐུ་གསུང་ཐུགས་ལ་ཆེར་ཤེས་པ། ལྷག་པར་དུ་ཨ་ནི་རང་གི་སེམས་ཐ་མལ་གྱི་ཤེས་པའི་གི་མཚན་རྟོག་ནང་ལ་ལྷག་སོང་བ་མ་ཡིན་པ། ཟབ་གསལ་གཉིས་སུ་མེད་པའམ་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་ནང་ལོགས་ལ་འཇུག་ཐུབ་དགོས་ཀྱི་ཡོད་རེད། ད་འདི་གནད་འགག་ཆེན་པོ་རེད་བ། གནད་འགག་ཆེན་པོ་རེད། དེ་མེད་ན་ང་ཚོ་གི་ད་དབང་མང་པོ་ཅིག་ཞུ། བླ་མ་མང་པོའི་མདུན་ནས་དབང་གཅིག་ཞུས་པ་གཉིས་ཞུས་པ་ཡིན་ཟེར་ཡ་དེ་གྲངས་ཀ་གྲངས་བྱས། ཡིན་ན་ཡང་དབང་གང་དང་གང་ཞུས་པའི་གི་ཉམས་ལེན་གྱི་རིམ་པ་ཐོག་ལ་བསམ་བློ་བཏང་ཡོང་དུས་ང་ལ་ཡ་ཅིག་མྱོང་བ་འདི་འདྲ་ཞིག་ཐོན་སོང་། རྟོགས་པ་འདི་འདྲ་ཞིག་སླེབས་སོང་། ད་མྱོང་བ་རྟོགས་པ་གང་ཡང་མེད་ན་ཡང་སྤྱིར་བཏང་ཚོར་བ་འདི་འདྲ་ཞིག་སླེབས་སོང་ཟེར་ཡ་ཅིག་གང་ཡང་མེད་ན། ལྷ་ཕར་ན་བཞག་རང་ཚུར་ལ་བཞག་བཟླས་བརྗོད་དཔེ་ཆ་ནང་ལ་ལྷག་རང་ཉིད་ཚུར་ལ་ལྷག་འོ། དེ་ནས་ཅིག་གི་འཁོར་འདས་ཀྱི་སྣང་བ་ཐམས་ཅད་དེ་ཕྱི་ལ་ཕར་ཤར་བཞག་ཤོར། ཨ་ནི་རང་ཉིད་ཚུར་ལ་ཚུར་བཞག་ན་མདོར་ན། ཅིག་གི་སྐུ་དང་ཞིང་ཁམས་ད་ག་ནང་བཞིན་གྱི་ཅིག་ཐ་མལ་པའི་གི་གཟུགས་སུ་སྣང་བ་སྒྲ་རུ་གྲགས་པ་ལ་སོགས་པའི་གི་ཡུལ་སྣང་འདི་ཚོ་ཐམས་ཅད་དེ་ཕྱི་ལ་ཕར་ལྷག་རང་ཉིད་ཚུར་ལ་ལྷག་སོང་ན། དེ་ནི་དབང་དོན་གོ་མ་ཆོད་པ་རེད། དེ་ཞེ་དྲག་གལ་ཆེན་པོ་རེད་འདུག་བ། རབ་བྱུང་ན་རྟོགས་དགོས་ཀྱི་ཡོད་རེད། དེ་ལྟར་རྟོགས་མ་ཐུབ་ན་ཡང་ཐ་མལ་པའི་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ནང་ལ་མ་ཤོར་ཙམ་ཞིག་གི་དྲན་ཤེས་དང་བག་ཡོད་ཀྱི་ཐོག་ནས་ཅིག་གི་ལུས་ངག་ཡིད་གསུམ་དེ་དག་པ་ལྷ་ཡི་སྐུ་གསུང་ཐུགས་སུ་ལ་ཅིག་ཁྱེར་ནས་ ལྷག་པར་དུ་སྤྱོད་ལམ་གྱི་ཐ་མལ་པ་ལ་འཇུག་ཡོང་དུས། རྗེས་ཤེས་སྤྱོད་ལམ་ཐ་མལ་པ་ལ་འཇུག་ཡོང་པའི་སྐབས་སུ་ལ་གཟབ་གཟབ་བྱས་བྱས་ནས་རང་དབང་དོན་ཉམས་ལེན་བྱེད་མཁན་ཅིག་ཡིན་པའི་ཐོག་ནས་བསམ་བློ་བཏང་ནས། ཅིག་གིས་ཐ་མལ་པའི་གི་ཅིག་གི་ལུས་ངག་ཡིད་གསུམ་གྱི་ནང་ལ་མ་ཤོར་བ་བྱེད་ཡ་དེ་གལ་ཆེན་པོ་རེད་འདུག་བ། དེ་ཇི་ཙམ་ཅིག་སོ་སོ་གི་བག་ཡོད་དྲན་ཤེས་བྱས་ནས་བསྟེན་ཐུབ་ན། ལམ་ལ་འཇུག་ཐུབ་ན། ལམ་ལ་བརྩོན་ཐུབ་ན། དེ་ནི་དེ་དང་དེ་ཡི་ཚོད་ཀྱིས་བསྟན་པ་དབྱིངས་ཀྱི་དཀྱིལ་འཁོར། ཨ་ནི་ཅིག་གི་རང་ཉིད་ལ་ཡང་ཡེ་གདོད་མ་ནས་གཞི་དབྱིངས་ཁྱབ་བརྡལ་གྱི་ཐོག་ནས་ཡོད་བསྡད་པ་དེ་ངོ་ཤེས་ཐུབ་ཡ་དེ་གལ་ཆེན་པོ་ཡོད་རེད། ད་ང་ཚོ་ངོ་ཤེས་དགོས་པ་རེད་མ་གཏོགས་ལོགས་ནས་ཚུར་བཙལ་ཡ་གི་སྐད་ཆ་མ་རེད་བ། ཅེས་བྱས་པ་མ་རེད། བྱིན་རླབས་དེ་ལོགས་ནས་བཙལ་བ་མ་རེད། ནུས་པ་དེ་ལོགས་ཅན་དུ་ཚུར་བཙལ་བ་མ་རེད། རྟོགས་པ་དེ་ལོགས་ཀ་ཅན་དུ་ཚུར་བཙལ་གྱི་ཡོད་མ་རེད། རྟོགས་པ་ནང་ནས་རྙེད་དགོས་ཀྱི་ཡོད་རེད། བྱིན་རླབས་ནང་ནས་ཐོབ་དགོས་ཀྱི་ཡོད་རེད། ནུས་པ་ནང་ནས་སད་དགོས་ཀྱི་ཡོད་རེད། རྐྱེན་ནང་ནས་སད་དགོས་ཀྱི་ཡོད་རེད། དེ་སད་ཡ་ལ་དང་པོ། རྟེན་དང་བརྟེན་པའི་གི་དཀྱིལ་འཁོར་འདི་འདྲ་ཞིག་ཞལ་མཇལ། དབང་ཞུ། དེ་ནས་དབང་དོན་གྱི་རིམ་པ་དེ་ཚོ་ཁྲིད་ལ་བསམ་བློ་ནན་ཏན་ཞིག་བཏང་། འོ་དེ་ནས་དེའི་ནང་ནས་ཀྱང་ད་ཐ་མལ་པའི་གི་ཡིད་མཚན་རྟོག་ཅིག་དང་ཅིག་མན་དཱར་ཟེར་ཡོང་དུས་རྡོ་རྗེ་ཐེག་པའི་གི་ཚིག་དེ་ཡིད་སྐྱོབ་དགོས་ཀྱི་ཡོད་རེད་བ། ད་སྐྱོབ་ཡ་དེ་ཐ་མལ་པའི་གི་མཚན་རྟོག་ནང་ལ་ཤོར་སོང་བ་མ་ཡིན་པ་ཅིག་གི་དག་པ། དག་པའི་གི་དེ་ནི་ཅིག་གི་དག་དྲན་གྱི་ནང་ལ་ཕར་འགྲོ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ད་ལྟ་ངོ་སྤྲོད་འདྲ་པོ་དེ་དེ་རེད། འདི་སྐབས་སུ་གསུངས་འདུག་བ། སྟོང་ཉིད་མཐོང་བའི་རྣལ་འབྱོར་པ། ད་དེ་འདྲ་ཅིག་གི་གནས་ལུགས་སླེབས་ཡོང་དུས་སྒོམས་ཤིག་སྒོམས་ཤིག་མ་སྒོམ་ཤིག་སྟོང་ཉིད་མཐོང་བའི་རྣལ་འབྱོར་པ་གིས་སྒོམས་ཤིག་ཟེར་དུས་དང་པོའི་ཚིག་གཉིས་དེ་སྒོམས་ཤིག་སྒོམས་ཤིག་ཟེར་ཡ་གི་ཚིག་དེ་ག་རེ་གོ་ཟེར་ན། མཚན་རྟོག་གི་ཡིད་ཀྱི་མྱོང་བ་མ་ཐོན་གྱི་བར་དུ་ལ་སྒོམ་ཤོག་གསུང་གི་ཡོད་རེད། འདི་དགོས་ཀྱི་རེད་བ། ལས་དང་པོ་པ་གིས། ད་ཡིན་ན་ཡང་གནས་ལུགས་ལ་བཙན་ས་ཟིན་པ་ཅིག་དགོས་ཀྱི་ཡོད་རེད། གནས་ལུགས་ལ་རང་དབང་ཐོབ་པ་ཅིག་དགོས་ཀྱི་ཡོད་རེད། རང་དབང་རྙེད་པ་ཅིག་དགོས་ཀྱི་ཡོད་རེད། རང་དབང་ཐོབ་པ་དང་བཙན་ས་ཟིན་པ་དང་མཐར་ཕྱིན་ཡོང་དུས་མ་སྒོམ་ཤིག་ཟེར། བསྒོམ་བྱ་སྒོམ་བྱེད་ལས་འདས་པ་དེ་ཤེས་ཀྱི་འདུག་བ། དེ་ལ་ད་མི་ལ་རས་པས་ཀྱིས་གསུངས། དེ་སྒོམ་པ་པོ་མེད་བསྒོམ་བྱ་མེད་ཟེར་ཡ་ཚིག་འདི་སླེབས་ཡོད་རེད། བགྲོད་བྱ་ས་དང་ལམ་ཡང་མེད། འབྲས་བུ་སྐུ་དང་ཡེ་ཤེས་མེད། དེ་ཕྱིར་མྱ་ངན་འདས་པའང་མེད་ཟེར་ཐག་གཅོད་ཡ་དེ་གནས་ལུགས་ཐོག་ནས་ཐག་བཅད་པ་རེད། ང་ཚོས་ཁ་བརྡ་སྐམ་པོ་གཅིག་གི་ཐོག་ནས་སྟོང་པ་ཉིད་རེད། སྤྲོས་བྲལ་རེད། འོད་གསལ་རེད། ཟུང་འཇུག་རེད། མཉམ་ཉིད་རེད། བདེ་སྟོང་རེད་ཟེར་བཤད་ཡོད་པའི་ང་ཚོ་ལ་ཕན་གྱི་མི་འདུག་བ། དེ་ལ་ཁེ་བཟང་གང་ཡང་ཡོད་མ་རེད། ད་ཆོས་བྱེད་པ་དང་ཉམས་ལེན་བྱེད་པ་དེ་ལ་ང་ཚོ་ལ་ཁེ་བཟང་ཅིག་དགོས་ཀྱི་ཡོད་རེད། དཀའ་ལས་ཤིག་བརྒྱབ་བྱས་ནས་དཀའ་ལས་བརྒྱབ་པ་དེ་ལ་གོ་ཆོད་པ་ཅིག་དགོས་ཀྱི་ཡོད་རེད། ཉམས་ལེན་བྱེད་པ་དེ་ལ་གྲུབ་འབྲས་ཤིག་ཐོབ་པ་དགོས་ཀྱི་ཡོད་རེད། གྲུབ་འབྲས་དེ་ནང་ནས་ཐོན་དགོས་ཀྱི་ཡོད་རེད། མྱོང་བ་མངོན་སུམ་དུ་སོ་སོ་གི་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་མི་ལ་རས་པས་ཀྱིས། སྒོམ་པ་པོ་མེད་བསྒོམ་བྱ་མེད། བགྲོད་བྱ་ས་དང་ལམ་ཡང་མེད། འབྲས་བུ་སྐུ་དང་ཡེ་ཤེས་མེད། དེའི་ཕྱིར་མྱ་ངན་འདས་པ་མེད་ཟེར་ཡག་གི་མཐའ་གཅིག་ཐོག་ཏུ་ཆོད་པའི་གི་གདེང་དེ་ཉམས་ལེན་གྱི་ཐོག་ནས་སླེབས་ཡོང་དུས་རང་ལ་ཡང་ཕན། གཞན་ལ་ཡང་ཕན། སེམས་ཅན་མང་པོ་ཅིག་ལ་ཡང་གཟུགས་ཅན་གཟུགས་མེད་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཐུབ་ཡག་གི་ནུས་པ་ཅིག་སླེབས་ཀྱི་ཡོད་རེད། དེ་འདྲ་ཅིག་རང་ལ་ནུས་པ་མེད་ན། ཁ་བརྡ་གཅིག་པུ་ཅིག་ལ་ཤོར་སོང་པ་ཡིན་ན་ཅིག་མི་ཚང་མ་ལ་ཡ་གཞན་སེམས་ཅན་ཚོ་ཡོད་མ་རེད། སྟོང་ཉིད་རེད། སྤྲོས་བྲལ་རེད། གཞི་ཡོད་མ་རེད། ལམ་ཡོད་མ་རེད། འབྲས་བུ་ཡོད་མ་རེད་ཟེར་བའི་གི་ལོག་ལྟ་སྐྱེ་ཡག་གི་ཉེན་ཁ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཅིག་གི་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་དེ་ཚོ་བྲིས་ཏེ་ཅིག་གོ་རིམ་མ་ནོར་བ། འཇུག་སྟངས་མ་ནོར་བ་ཅིག་གི་ཐོག་ནས་འགྲོ་ཤེས་ན། དེ་ནས་རང་གཞན་སེམས་ཅན་མང་པོ་ཅིག་ལ་ཡ་ད་ཕན་དགོས་ཀྱི་ཡོད་རེད་བ། ཕན་དགོས་ཀྱི་ཡོད་རེད། ཕན་ཐོགས་ཆེན་པོ་ཡོང་དགོས་ཀྱི་ཡོད་རེད། ཕན་ཐོགས་ཆེན་པོ་ཡོང་ཡ་ལ་སོ་སོའི་རྒྱུད་སྨིན་དགོས་ཀྱི་རེད། སྨིན་པས་ཕན་གྱི་མ་རེད། གྲོལ་དགོས་ཀྱི་ཡོད་རེད། དབང་ཁོ་རང་ལ་ཅི་ལ་ང་ཚོ་ད་ལྟ་སྨིན་གྲོལ་ཟེར་གྱི་ཡོད་རེད་བ། སྨིན་གྲོལ་ཟེར་དབང་གི་མཚན་ཉིད་དེ་དབང་གི་ནུས་པ་བྱེད་ལས་དེ་སྨིན་གྲོལ་རེད། ལྷ་དབང་ལུས་ལ་བསྐུར་ཡོང་དུས་རྒྱུད་སྨིན་པར་བྱེད། སྔགས་ཀྱི་དབང་ངག་ལ་བསྐུར་ཡོང་དུས་རྒྱུད་སྨིན་པར་བྱེད། ད་དེ་གཉིས་ཀྱིས་སྔོན་དུ་སོང་ནས། ཐོབ་བྱ་འདི་ག་རེ་ཐོབ་དགོས་ཡོད་ཟེར་དུས་དེ་ནི་ཆོས་དབང་སེམས་ལ་བསྐུར་བ། ལྷ་དབང་ལུས་ལ་བསྐུར། སྔགས་དབང་ངག་ལ་བསྐུར། དེ་ནི་ཆོས་དབང་སེམས་ལ་བསྐུར་ཡོང་དུས་བསྐུར་ནས་ཐོབ་དགོས་ཀྱི་འདུག་བ། བསྐུར་བ་ཐོབ་པ། དང་པོ་བསྐུར་དགོས་ཀྱི་ཡོད་རེད། དེ་ནི་ཐོབ་དགོས་ཀྱི་ཡོད་རེད། ཐོབ་ཟེར་བའི་སྐབས་སུ་ག་རེ་ཐོབ་དགོས་ཟེར་ན་མྱོང་བ་མངོན་སུམ་དུ་ཐོན་པ། རྟོགས་པ་རྒྱུད་ལ་སྐྱེ་བ། རྒྱུད་གྲོལ་བ། འོ་དེ་འདྲ་བྱུང་ན་ད་ཐོབ་པ་རེད། རྒྱུད་གྲོལ་མ་ཐུབ་ན་དབང་ཐོབ་ཡོད་མ་རེད། དེ་རེད་འདུག་ག་དབང་ཐོབ་མ་ཐོབ་ཀྱི་ས་མཚམས་དེ་དུས་རྒྱུན་ང་ཚོ་སྤྱི་བཏང་ད་བླ་མེད་ཀྱི་ཁྱེད་རང་དམ་ཚིག་པ་ལ་སྐྱེས་ཤོག་དེ་ནས་ཡེ་ཤེས་པའི་ལྷ། མདོར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཡི་དམ་གྱི་ལྷ་གང་དང་གང་ཡིན་པ་དེ་ཡི་རྣམ་པ་ལ་ཡང་གྱུར། དེ་དེ་སྤྱན་དྲངས་ཁྱེད་རང་རྣམས་ལ་ཐིམ་པས་ཁྱེད་རང་རྣམས་ཀྱི་ལུས་ངག་ཡིད་གསུམ་དང་ཡེ་ཤེས་པའི་གི་ལྷ་ཡི་སྐུ་གསུང་ཐུགས་སུ་དབྱེར་མི་ཕྱེད་པ་ཆུ་ལ་ཆུ་བཞག་པ་ལྟ་བུར་སྒོམ་ཤོག་ཟེར་ཡོང་དུས་དེ་སྒོམ་ཡོང་དུས་དེ་ལ་ནན་ཏན་བྱས་ནས་སྒོམ་ཡོང་དུས་ཙམ་པ་ལ་གནས་ལུགས་ཀྱི་ཐོག་ལ་མྱོང་བ་ཐོན་ཡོང་བ་རེད། མྱོང་བ་ཐོན་ཚར་ན་ཨ་ནི་བུམ་པ་དང་གཏོར་མ་ལ་སོགས་པའི་གི་རྫས་ལ་བརྟེན་མ་དགོས་པ། ཡི་དམ་གྱི་ལྷ་དང་ཆོས་སྐྱོང་སྲུང་མ་ལ་བརྟེན་མ་དགོས་པ། ཨ་ནི་རྒྱུད་གྲོལ་ཐུབ་པ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་དབང་དོན་ཡེ་ཤེས་རྒྱུད་ལ་སྐྱེས་མ་སྐྱེས་ཟེར་ཡ་དེ་རྟོགས་པ་ངོ་འཕྲོད་མ་འཕྲོད་ལ་ཐུག་གི་ཡོད་རེད། མྱོང་བ་ཐོན་མ་ཐོན་ལ་རག་གི་ཡོད་རེད། འོ་ད་དེ་མདོར་བསྡུས་བྱས་པ། ད་དུང་འཛིན་མེད་ངང་མཉམ་པར་ཞོག་དེར་བརྟེན་ནས་ད་འོ་ད་ལྟ་འདི། སྒོམས་ཤིག་སྒོམས་ཤིག་མ་སྒོམས་ཤིག་རླུང་གིས་མ་བཅོས་མ་མེད་དེ། གསལ་སྟོང་འཛིན་མེད་དབང་དུ་བྱ་སྟེ། ཟེར་ཡ་དེ་ཅི་རེད་ད། ཨེ་མ་ལྟོས་ཤིག་སྐལ་ལྡན་བུ། རང་སེམས་ཆོས་སྐུ་འགྱུར་མེད་དུ། སྨྲ་བསམ་བརྗོད་མེད་མཐའ་ལས་འདས། ཁུ་གང་ན་འདོད་ཇི་བཞིན་ནོ། གང་ཡང་མ་གྲུབ་སྟོང་ཆེན་ངང་། འགྱུར་མེད་གདེང་ལྡན་དུ། འདི་ལས་གཞན་དུ་མ་རེ་ཞིག་ལང་གཤེགས་ལྷུན་གྲུབ་དབང་དུ་ཤོག་ཨ་ཏི་ཧོ། ད་མཉམ་པར་བཞག་བཞིན་དུ་ཡང་ཕཊ་ཅིག་རྒྱག་ཡ་རེད། ད་དེ་སྤྱིར་བཏང་སྦྱོང་བརྡར་རེད་བ། ཡིད་གཅུན་དགོས་ཡོད་རེད། ག་འོ་ཅ་ཞབས་ཀྱུ་ན་གཅུན། ཡིད་གཅུན་པ། ཡིད་གཅུན་ཟེར་དུས་མཚན་མའི་གི་རྟོག་པ་དེ་གཅུན་དགོས་ཀྱི་ཡོད་རེད། མཚན་མའི་རྟོག་པ་དེ་གཅུན་མ་ཐུབ་ན། མཚན་མའི་རྟོག་པ་ལ་ཤོར་སོང་ན། ལྷ། བཟླས་བརྗོད། དཀྱིལ་འཁོར་ལ་སོགས་པའི་གི་མཚན་མའི་གི་དཀྱིལ་འཁོར་རྟེན་དང་བརྟེན་པ་བཅས་པ་ནང་ལ་ཡང་ཤོར། དེ་ཙམ་དུ་མ་ཟད་པའི་དབང་དང་པོ་གཉིས་པ་གསུམ་པ་དེ་ཚོ་གྲས་ལ་ང་ཚོས་གསལ་སྟོང་དབྱེར་མེད། སྣང་སྟོང་དབྱེར་མེད། བདེ་སྟོང་དབྱེར་མེད། རིག་སྟོང་དབྱེར་མེད་ཟེར་མཐོན་པོ་ཞེ་པོ་ཅིག་བཤད་བསྡད་ཡོད་རེད། དེ་ཚོ་གྲས་དེ་མཚན་མའི་ཀུན་རྟོག་གིས་བཅིངས་པའི་གི་གཉིས་མེད་ཀྱི་ནང་ལ་ལྷག་སོང་ན་མི་ཕན་པ་རེད། གཉིས་སུ་འཛིན་པ་ལས་གྲོལ་བའི་གི་གཉིས་མེད་ཀྱི་རྟོགས་པ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་པ་ཡིན་དུས། གལ་ཏེ་རྣལ་འབྱོར་པས་ཉམས་སུ་མྱོང་བའམ། ཅིག་གི་རྟོག་པ་འགགས་ནས། ཅིག་གི་རང་བཞིན་མེད་པའི་གི་གནས་ལུགས་སྟེང་ལ་མཉམ་པར་བཞག་ཡོང་དུས། རྟོག་པ་ཕྲ་རགས་ག་འདྲ་ཞིག་སྐྱེས་སོང་པ་ཡིན་ན་ཡང་དེའི་བར་ཆད་དང་ཅིག་གི་སོ་སོ་ལ་ཉམས་ལེན་གྱི་ཐོག་ལ་གེགས་བྱེད་མཁན་ཅིག་རེད་ཟེར་བསམ་རྒྱུ་མ་ཡིན་པ། ངོ་བོ་ངོ་ཤེས་པའི་ཐོག་ནས་དེ་ལ་གཅུན་དགོས་པ་རེད། གཅུན་ན་རྟོག་པ་གང་ཤར་དེ་ཆོས་ཉིད་ཀྱི་ངང་དུ་གྲོལ་བ་རེད། རྦ་རླབས་རྒྱ་མཚོ་ལ་ཐིམ་པ་ལྟ་བུ་རེད་འདུག་བ། རྦ་རླབས་རང་སོར་ཆུད་ན་རྦ་རླབས་རྒྱ་མཚོ་ལ་ཕར་ཐིམ་པ་རེད། རྟོག་པ་རང་སོར་ཆུད་ཡོང་དུས་རྟོག་པ་ཆོས་ཉིད་དུ་གྲོལ་བ་རེད། དེ་ལ་བརྟེན་ནས་འདུལ་བྱེད་ཐབས་ཀྱི་ཡི་གེ་ཕ། གཅོད་བྱེད་ཤེས་རབ་ཀྱི་ཡེ་ཤེས་ཏྲ་སྟེ། ཐབས་ཤེས་གཉིས་མེད་པའི་གཉིས་སུ་མེད་པ་མཚོན་པའི་བརྡ་ཡི་གེ་ཕཊ་ཅིག་བརྒྱབ་ཡོང་དུས་རྣམ་རྟོག་གི་རྒྱུན་ཐག་གཅོད་པ། ད་དེ་རྫོགས་ཆེན་གྱི་སྐབས་སུ་ལ་གནད་འགག་ཆེན་པོ་རེད་བ། རྫོགས་ཆེན་པ་ཚོས་མཁྱེན་གྱི་ཡོད་རེད་བ། འོ་འདི་རེད་བ། འདི་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཕཊ་ཟེར་ཡ་སྒྲ་ཞིག་བསྒྲགས་ནས། ཨ་ནི་རྟོག་པ་དེ་ཡི་ངོ་བོ་ལ་ཅེར་གྱིས་བལྟས། ལྷོད་ཀྱིས་གློད། རྦད་ཀྱིས་གཅོད། དེ་ནི་རང་སར་བཞག་པ་རེད། ཡག་དང་སྡུག་པའི་གི་རེ་དོགས་མེད་པ་བྱས་ནས། འོ་འདུག་སེ་བཞག་དགོས་པ་རེད་འདུག་བ། ད་དེ་སྒོམ་གྱི་སྐབས་སུ་སྒོམ་གྱི་གནད་འགག་ཟབ་ཤོས་དེ་འདི་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན། སྒོམ་རྒྱག་མཁན་མང་ཆེ་བ་ཅིག་གི་བསམ་བློ་ནང་ལ་ཡང་རྣམ་རྟོག་ཟེར་ཡ་དེ་སྡུག་ཅག་རེད། ཡག་པོ་ཡོད་མ་རེད། དེ་སྤང་དགོས་རེད། དེ་ཟད་དགོས་རེད། དེ་བཅོམ་དགོས་རེད། མི་བྱེད་དགུ་བྱེད་བྱེད་མཁན་རྣམ་རྟོག་རེད་ཟེར་ནས་རྣམ་རྟོག་ལ་སྐྱོན་དུ་ལྟ་གི་ཡོད་རེད་བ། རྣམ་རྟོག་ལ་སྡུག་པོ་ཞིག་ལྟ་བསྡད་ཀྱི་ཡོད་རེད། རྣམ་རྟོག་དེ་བར་ཆད་རེད་བསམ་བསྡད་ཀྱི་ཡོད་རེད། ཉམས་ལེན་གནད་དུ་འགྲོ་ཤེས་མཁན་གྱི་རྣལ་འབྱོར་པ་ལ་རྟོག་པ་དགོས་ཀྱི་འདུག་རྣམ་རྟོག་ཡོད་ན། རྣམ་རྟོག་ཡོད་ན་དེ་སྒོམ་ཆེན་པའི་རྒྱན་རེད་ཟེར་གྱི་ཡོད་རེད། སྒོམ་གྱི་རྒྱན། སྒོམ་གྱི་རྒྱན་རེད་ཟེར་དུས་དེ་ལ་སྟངས་འཛིན་བྱེད་སྟངས་ཅིག་མ་ཤེས་ན་སྒོམ་གྱི་རྒྱན་རེད་ཟེར་བའི་ཕན་གྱི་མི་འདུག་ག། རྣལ་འབྱོར་པས་སྟངས་འཛིན་བྱེད་སྟངས་ཤེས་དགོས་ཀྱི་ཡོད་རེད། དེ་ལ་ལག་ལེན་བཀལ་སྟངས་དེ་མ་ནོར་བ་ཅིག་ཤེས་ན་རྟོག་པ་རྒྱན་དུ་འཆར། ཆོས་ཉིད་མངོན་སུམ་དུ་གྲོལ་ཐུབ་པའི་གི་ཉམས་ལེན་གྱི་ནུས་པ་དེ་ཡོང་གི་ཡོད་རེད། གལ་སྲིད་སྟངས་འཛིན་བྱེད་སྟངས་མ་ཤེས་ནས་ཐ་མལ་པའི་གི་ཞེན་འཛིན་དང་བག་ཆགས་ཀྱི་ནང་དུ་ཤོར་སོང་བ་ཡིན་ན། གོམས་པ་ཕྱིན་ཅི་ལོག་པ་རེད། ཐོག་མེད་ནས་དེ་ནང་ལ་གོམས་བསྡད་པ་རེད། ད་དུང་ཡང་དེ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་རུང་གང་དང་གང་བསླབ་པ། གང་དང་གང་ཤེས་པ། གང་དང་གང་ཉམས་སུ་མྱོང་བ་དེ་ཁོ་གནས་ལུགས་ཀྱི་སྟེང་ལ་ཕར་ཅིག་གི་ང་ཚོ་ཐོ་བས་ཀྱི་བུམ་པ་གཅོད་པ་ཟེར་དཔེ་ཞིག་འདུག་ག། རྫ་བུམ་གཅོད་པ་དེ་ལྟ་བུ་བྱས་ནས་ཐུག་རྫི་གི་ཐོག་ཐུག་རྫི་ཉམ་ང་མེད་པའི་ཐོག་ནས་ཐུག་རྫི་བྱེད་ཐུབ་ཀྱི་ཡོད་རེད། རིག་པ་ངར་དང་བཅས་པའི་ཐོག་ནས་ཐུག་རྫི་བྱེད་དགོས་ཀྱི་ཡོད་རེད། ཐུག་རྫི་བྱེད་ཡ་ལ་ལྟ་བ་ཆོས་ཉིད་ཀྱི་དབྱིངས་ཀྱི་ནུས་པ་དེ་ནང་ནས་སད་དགོས་ཀྱི་འདུག་བ། ལྟ་བ་ཆོས་ཉིད་ཀྱི་ནུས་པ་དེ་ནང་ནས་སད་མ་ཐུབ་ན་ཐུག་རྫི་བྱེད་ཐུབ་ཡ་ཡོད་མ་རེད། དེ་ག་ཚ་ཁ་ཕོ་བསྡམས་བསྡད་པས་ཕན་གྱི་མ་རེད་བ། ཁ་ཕུ་རུ་བྱེད་ཤོག་ཨ་ཟེར་བས་ཕན་གྱི་མི་འདུག། ཨུ་ཚུགས་རྒྱབ་ཤོག་ཨ་ཟེར་ན་ཕན་གྱི་མ་རེད། གཟབ་གཟབ་བྱེད་ཤོག་ཨ་ཟེར་ན་ཕན་གྱི་མི་འདུག་ག། གཟབ་གཟབ་བྱེད་ཡ་དང་ཨུ་ཚུགས་རྒྱག་ཡ་དང་དེ་འདྲའི་སྐད་ཆ་གང་ཡང་མ་རེད། རང་གྲོལ་གྱི་གནད་ཤེས་དགོས་པ་རེད། རྫོགས་ཆེན་སྐབས་སུ་ལ་རང་གྲོལ་ཟེར་ཡ་དེ་གལ་ཆེན་པོ་ཡིན་པ། རང་གྲོལ་གྱི་གནད་ཤེས་ན་འདོད་ཆགས་རང་གྲོལ། ཞེ་སྡང་རང་གྲོལ། གཏི་མུག་རང་གྲོལ། བདག་འཛིན་རང་གྲོལ། ཚང་མ་རང་གྲོལ་རེད། རང་གྲོལ་གྱི་གནད་ཀྱི་ཐོག་ལ་སླེབས་ཡོང་དུས་འདོད་ཆགས་སྐྱེས་ན་ཡང་ཁྱད་པར་མེད་བསྡད་པ་ཞིག། དེ་གནད་འགག་དེ་ཤེས་དགོས་ཀྱི་འདུག་བ། འོ་དེ་འདྲ་ཅིག་ཤེས་ཐུབ་ན། དེ་ནི་རྟོག་པ་གང་ཤར་དེ་ཆོས་ཉིད་ཀྱི་རྒྱན་དུ་རང་བཞིན་ཉིད་ཀྱིས་འགྲོ་ཐུབ་ཀྱི་རེད་ཟེར་ཡ་དེ་དེ་ནས་ཡོང་གི་ཡོད་རེད། དེ་མེད་ན་འདོད་ཆགས་རང་གྲོལ་རེད་ཟེར་བཤད། ཡིན་ན་ཡང་འདོད་ཆགས་སྐྱེ་ཡོང་དུས་འདོད་ཆགས་ཀྱི་ནང་དུ་ཤོར། ཞེ་སྡང་རང་གྲོལ་རེད་ཟེར་ལབ། ཞེ་སྡང་སྐྱེ་ཡོང་དུས་ཞེ་སྡང་གི་ནང་དུ་ཤོར་སོང་ན། མཚན་མའི་གི་རྟོག་པ་ནང་ལ་ཤོར་སོང་ན་མི་འགྲིག་པ་རེད་བ། དེ་འདྲ་ཡིན་དུས་རྐྱེན་གྱིས་བསྒྱུར་མ་ཐུབ་པ་བྱས་ནས་རྐྱེན་རང་དབང་དུ་ཆུད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་ཡོང་ཡ་ལ། འཁོར་འདས་ཀྱི་ཆོས་གང་ཡིན་ན་ཡང་དེ་གི་ངོ་བོ་གཤིས་རང་བཞིན་དེ་ངོ་འཕྲོད་པ་ཅིག་དང་པོ་དགོས་ཀྱི་ཡོད་རེད། དེ་ལ་དེ་ནས་དང་པོ་ལྟ་བ་གལ་ཆེན་པོ་རེད་ཟེར་ཡ་དེ་དེ་རེད། དེ་འདྲས་ཀྱི་ལྟ་བའི་གི་གནད་ལ་སྒྲོ་འདོགས་ཆོད་པའི་དོན་དེ་ལ་ཡང་ནས་ཡང་དུ་གོམས་པར་བྱས་ནས་དེ་གི་ཐོག་ལ་ཡ་གཅིག་མཚམས་བསྡད་ན་ཨེ་དྲག་གནས་གཡའ་རི་གངས་རི་རྫ་རི་ལ་སོགས་པ་རྣམས་སུ་བསྡད་ན་ཨེ་དྲག་ལྟ་ཡ་དེ་ཚོ་བྲིས་ཏེ། གནས་དབེན་པ་ལ་བསྡད་ཡ་དེ་ཚོ་བྲིས་ཏེ། ཆོས་ཉིད་མངོན་སུམ་དུ་རྟོགས་པའི་གི་ལྟ་བ་དེ་རང་བྱན་ཨི་ཤུ་ལྟ་དེ་བསྡད་ཀྱི་ཡོད་རེད་བ། ལྟ་བ་ངོ་འཕྲོད་ཡ་ལ་མཚམས་བསྡད་དགོས་ཡ་གང་ཡང་ཡོད་མ་རེད། ལྟ་བ་ངོ་འཕྲོད་ཡ་ལ་རི་ཁྲོད་ལ་བསྡད་དགོས་ཡ་གང་ཡང་ཡོད་མ་རེད། ལྟ་བའི་ངོ་འཕྲོད་ཟིན་པའི་གི་དོན་དེ་རྒྱ་ཡན་དུ་མ་ཤོར་བ། རྒྱ་ཡན་དུ་མ་ཤོར་བར་ཉམས་འོག་ཏུ་ཆུད་པ་ཅིག་དགོས་ཡ་ལ། རྐྱེན་གྱི་ཐོག་ནས་སོ་སོ་ལ་བར་དུ་གཅོད་ཀྱི་ཡོད་པ་ཡིན་དུས་ད་མཚམས་བསྡད་དགོས་རེད་ཟེར་ཡ་དེ་རྩ་བ་དེ་འདྲ་ཐུག་གི་ཡོད་རེད། ལུས་མཚམས་བསྡད་པ་ཙམ་མ་ཡིན་པར་ལུས་ངག་ཡིད་གསུམ་ཀ་མཚམས་ལ་བསྡད་ནས། དེའི་ཐབས་ཤེས་དེ་རྐྱེན་གྱིས་བསྒྱུར་མ་ཐུབ་པ་བྱས་ནས་རྐྱེན་རང་གི་དབང་འོག་ཏུ་ཆུད་ཨེ་ཐུབ་ལྟ་བྱས་ནས་མཚམས་བསྡད་ཀྱི་ཡོད་རེད་བ། རེད་འདུག་ག་སྒོམ་ལ་བཙན་ས་ཟིན་ཡ་ཆེད་དུ། འོ་དེ་ཚོ་གནད་འགག་དེ་ཚོ་ཅིག་ཕྱེ་ན། འོ་དེ་ནས་ལྟ་བ་ཟེར་ཡ་དེ་གལ་ཆེན་པོ་རེད་ཤག་ལྟ་བ་དེ་གིས་སྒོམ་དེ་འདུག་སེ་བྱས་ནས་ཡར་འདྲེན་ཡོང་གི་ཡོད་པ་དེ་ཤེས། དེ་ལ་བརྟེན་ནས་དེ་ནི་སྤྱོད་པ་ལ་ཉམ་ང་མེད་པ་ཐོགས་རྡུགས་མེད་པའི་ཐོག་ནས་རྒྱ་ཡན་དུ་འགྲོ་ཐུབ་ཡ་གི་ནུས་པ་དེ་སླེབས་ཀྱི་འདུག་དེ་ཡི་ཕྱིར་ན་དང་པོ་ལྟ་བ་ངོ་འཕྲོད་པ་གལ་ཆེ་བ། ལྟ་བ་དེས་དྲངས་པའི་གི་སྒོམ་ཤུགས་ཀྱིས་ངམ་ངམ་ཤུགས་ཤུགས་ཀྱིས་རྒྱུད་ལ་སྐྱེ་གི་ཡོད་པ་དེ་ཡི་གནད་འགག་དེ་ཤེས། དེ་ལྟར་ལྟ་སྒོམ་གཉིས་ཡ་མ་བྲལ་བའི་གི་ཉམས་ལེན་གྱི་སྟོབས་དང་ནུས་པ་ལ་བརྟེན་ནས། ལུས་ངག་ཡིད་གསུམ་གྱི་སྤྱོད་པ་བྱ་བྱེད་ཐམས་ཅད་དེ་ལ་སྤང་བླང་མེད་པ། དགག་སྒྲུབ་མེད་པ། རེ་དོགས་མེད་པའི་ཐོག་ནས་ཨ་ནི་གཅིག་གི་འཇུག་ཆོག་གི་ཡོད་པ། དེ་འདྲ་ཞིག་བཤད་ཡོང་དུས་ལྟ་སྒོམ་སྤྱོད་པའི་གི་མཚང་ལས་གྲོལ་བ། ལྟ་བ་བློ་འདས། སྒོམ་པ་བློ་འདས། སྤྱོད་པ་བློ་འདས། ཐམས་ཅད་དེ་བློ་འདས་ཆོས་ཉིད་ཀྱི་རོལ་པ་ཟེར་ཡ་དེ་རྫོགས་ཆེན་སྐབས་སུ་བློ་འདས་ཆོས་ཉིད་ཀྱི་རོལ་པ། འོ་དེའི་སྐབས་ལ་ཡོང་གི་ཡོད་པ་རེད། ད་ལྟ་ངས་རྫོགས་ཆེན་རྫོགས་ཆེན་ཟེར་ཡ་དེ་ད་ལྟ་འདི་ཉམས་ལེན་དེ་རྫོགས་ཆེན་དང་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། དེ་ལ་བརྟེན་ནས་ངས་རྫོགས་ཆེན་ཟེར་བ་མ་གཏོགས་ཡང་ཕྱག་ཆེན་ནང་ལ་མ་གསུངས་པ་དེ་འདྲའི་གནད་འགག་གང་ཡང་མ་རེད། རྩལ་འདོན་བྱས་ཡོང་དུས། རྩལ་དུ་བཏོན་ཡོང་དུས་རྩལ་འདོན་བྱས་པ་ལ་འགྲོ་གི་ཡོད་རེད། དེ་ལ་བརྟེན་ནས་རྫོགས་པ་ཆེན་པོའི་ལུགས་ཀྱི་ཐ་སྙད་ཡིན་ན་རེད། ཚིག་ཡིན་ན་རེད། དེ་ཚོ་བེད་སྤྱོད་བཏང་སྟངས་དེ་ལོགས་ཀ་ཡོད་རེད། འོ་དེ་ལ་བརྟེན་ནས་དེའི་ལོགས་ཀ་ཡོད་བསྡད་པ་དེ་གཞུང་འདི་ཚོའི་ནང་ལོགས་ལ་ཡ། མན་ངག་འདི་ཚོའི་ནང་དང་འབྲེལ་བ་ཡོད་པ་ཡིན་དུས་དེའི་རྩལ་དུ་བཏོན་པ་དེ་ཁྱད་པར་ཅན་ཞིག་ལ་ཡ་ངོས་འཛིན་བྱས་ནས་འགྲེལ་པ་རྒྱག་གི་ཡོད་པ་རེད། ད་ཅུང་ཟད་མཉམ་པར་བཞག་དེ་ནས་ཕེབས་གྲ་ཡིན་ད། ཧེ། ད་དེ་ག་ཚོད་སྐད་ཚ་པོ་བརྒྱབ་བསྡད་པའི་ཕན་གྱི་ཡོད་མ་རེད། དེ་གི་ཁོ་གནད་འགག་དེ་ཤེས་ཐུབ་ན་དེ་ནས་གལ་ཆེན་པོ་དེ་རེད། ད་ཡིན་ན་ཡང་སྐད་ཤུགས་ཆེན་པོ་བརྒྱབ་ཡོང་དུས་སེམས་པ་སྐྱིད་པོ་རེད་འདུག་བ། ཏོག་ཙམ་རྔུལ་ནག་རྒྱག་ཁོང་ཁྲོ་ཡང་ཏོག་ཙམ་ཟ། དེ་རེད་འདུག་ག་ཕར་ཕྱོགས་ཉན་མཁན་ཚོ་ཡང་ཏོག་ཙམ་ཁོང་ཁྲོ་ཟ། སྐད་ཚ་པོ་འདུག་བསམ་བསམ་འདྲ་བོ། ཡིན་ན་ཡང་ཅིག་ཉམས་ལེན་གྱི་ཐོག་ལ་ཕར་འགྲོ་ཐུབ་ན་ག་ཚོད་ཀྱི་ཕེ་སྒྲ་དྲག་པོ་ཡོང་ན་ཡང་གལ་ཆེན་པོ་རེད། དེ་ལ་བརྟེན་ནས་གཞུང་ཁོ་རང་ནང་ལོགས་ལ་ཡ་ཕེ་སྒྲ་དྲག་པོ་ཐོག་ལྷུང་བ་ལྟ་བུ་ཟེར་འདུག་ག་ཁ་ཤས་ནང་ལ་འོ་དེ་དགོས་ཀྱི་ཡོད་རེད། ད་དེའི་སྐབས་སུ་ལ་སྨྲ་མི་ཤེས་པ། བརྗོད་མི་ཤེས་པ། བསམ་མ་ཤེས་པ། སྨྲ་བ། བསམ་པ། བརྗོད་པ་མཐའ་དག་ལས་འདས་པ། རྒྱུད་བླ་མ་ནང་ལ་གསུངས་པ་ལྟ་བུར། ངག་ཡུལ་མེད་ཕྱིར་དོན་དམ་གཅིག་བསྡུས་ཕྱིར། རྟོག་གནས་མེད་ཕྱིར་དཔེ་ལས་འདས་པའི་ཕྱིར། བླ་ན་མེད་ཕྱིར་སྲིད་ཞིའི་མ་དུལ་ཕྱིར། རྒྱ་ཡུལ་ཕ་རྣམས་ཇི་བཞིན་བསམ་མི་ཁྱབ་ཟེར། འོ་ད་དེ་ཡི་དོན་དེ་འདི་ནང་ལ་ཚང་གི་ཡོད་པ་རེད།